ཟླ་བ་འདིའི་འགོ་སྟོད་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ། ཡུ་རོབ་རྒྱལ་ཁབ་ཁག་གི་དང་བླངས་བོད་དོན་ཞུ་གཏུག་གི་ཐབས་ཇུས་ཚོགས་འདུ་རེད། ད་ག་ནང་བཞིན་གཞོན་སྐྱེས་ཀྱི་འགོ་ཁྲིད་ཟབ་སྦྱོང་ཞིག་སྐོང་ཚོགས་གནང་ཡོད་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ། བོད་དོན་ཞུ་གཏུག་གི་གནས་བབ་རེད། ད་ག་ནང་བཞིན་དེའི་གལ་གནད་སྐོར་ལ་གླེང་མོལ་ཞུ་གི་ཡིན། ཁོང་ལ་བཀྲ་ཤིས་བདེ་ལེགས། ཁོང་ལ་ད་ལྟ་ཉེ་ལམ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་ལ་བོད་དོན་ཞུ་གཏུག་གི་ཟབ་སྦྱོང་གནང་ག་ད་གཞུང་འབྲེལ་ཕྱོགས་ཕེབས་ཕེབས་ཡོད་རེད། སྐབས་དེ་དུས་ཁོང་ལ་ནས་ཕར་མཛད་འཆར་ག་རེ་གནང་ཡོད་མེད་དང་། འདི་ནང་ལ་མཉམ་ཞུགས་གནང་མཁན་གཞོན་སྐྱེས་ག་ཚོད་བྱུང་ཡོད་མེད་དེའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས། ཁ་སང་ད་ལྟ་ཕྱི་ཟླ་11ནང་12གི་ད་ལྟ་ཟླ་མཇུག་ད་ལྟ་ཡུ་རོབ་ནང་ལོགས་ལ་ད་ལྟ་ང་ཚོ་ཡུ་རོབ་ནང་ལ་སྤྱི་བཏང་བྱས་པ་ཡིན་ན་དོན་གཅོད་ཁག་གསུམ་ཆགས་བསྡད་ཡོད་རེད་བ། སྐུ་ཚབ་དོན་གཅོད་ཁག་གསུམ་ནང་ནས་ད་ལྟ་སྐུ་ཚབ་དོན་གཅོད་ཨིང་ལན་སྐུ་ཚབ་དོན་གཅོད་དང་ད་ལྟ་སྦྲ་སེལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡོད་པའི་ས་གནས་ཁག་དེ་ཚོ་ལ་ང་ཚོས་ཟབ་སྦྱོང་ཞིག་ད་ལྟ་སུའི་ཌེན་གྱི་རྒྱལ་ས་ད་སི་ཊོག་ཧོམ་ལ་ཕུལ་ཡོད་རེད། དེའི་ནང་ཆ་བཞག་ན་ལུང་པ་དྲུག་ནས་གཞོན་སྐྱེས་ཁག་30སོ་གྲངས་ཅིག་ཕེབས་སོང་བ། ད་ཕེབས་ཡོད་ནང་ལོགས་ལ་རྩ་བའི་ད་ལྟ་ང་ཚོའི་གི་རྩ་བའི་དམ་བཅའ་དེ་ག་རེ་ལབ་ན། གཞོན་སྐྱེས་ཚོ་སོ་སོའི་གི་མི་རིགས་དང་སོ་སོའི་གི་ཅིག་ད་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གོམ་པ་མདུན་སྐྱོད་ག་རེ་བྱེད་དགོས་རེད་པས། དམིགས་བསལ་གྱི་ཞུ་གཏུག་ཐོག་ནས་ལས་འགུལ་ཐོག་ནས་ག་འདྲ་བྱེད་དགོས་རེད་པས། འདི་གི་ཟབ་ཁྲིད་བྱས་ཀྱི་ལེ་ཚན་གཅིག་བྱས། ཟབ་ཁྲིད་བྱས་པ་དང་མཉམ་དུ་ཨ་ནི་འདིའི་མཉམ་དུ་ད་ལྟ་ལས་འགན་མ་འོངས་ལས་འཆར་ག་རེ་ག་རེ་བྱེད་ཀྱི་ཡིན་པས་དེ་བསམ་བློ་ཞིག་བཏང་བྱས་བྱས་ག་རེ་ཁོ་རང་ཚོ་ནང་ལོགས་ལ་ཟུར་ཚོགས་ཚོགས་བྱས་བྱས་ཨེ་འདྲ་བྱས་ཀྱི་ལས་འཆར་བྱས་བྱས་ཉི་མ་གསུམ་དེ་ཚོགས་ཡོད་རེད་ཞུ་ཡིན། ད་ད་ལྟ་སུའི་ཌེན་གྱི་ཚོགས་འདུ་དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ལུང་པ་དྲུག་ནས་ད་གཞོན་སྐྱེས་30ཕེབས་ཡོད་རེད། དེའི་སྒང་ལ་ད་ལྟ་ང་ཚོས་ད་གནད་འགག་ཆེ་ཅིག་དང་བླངས་བོད་དོན་ཞུ་གཏུག་ལབ་དུས་ཙམ་པ་ལ་གཞོན་སྐྱེས་ཙམ་མ་ཡིན་པའི་གི་ཕྱོགས་ཡོངས་ནས་སུ་འཛུལ་ནས་གི་རང་དབང་དེ་ཡོད་རེད། དེ་ཐོབ་ཐང་དེ་ཡོད་རེད། ཅིག་འཛུལ་སོ་སོ་གི་དུས་ཚོད་དང་ནུས་པ་སྤུངས་བྱས་བྱས་བོད་དོན་གྱི་ཞུ་གཏུག་བྱས་ཀྱི་དེ་བརྒྱུད་རིམ་ཅིག་ད་ལྟ་བཟོས་བསྡད་ཡོད་རེད། ད་དེའི་ནང་ལ་ད་ལྟ་ད་ང་ཚོ་གི་གཞོན་སྐྱེས་ལ་ཡང་ནུས་པ་ཞིག་ང་ཚོ་སྐྱེད་སྲིང་བྱས་ཆེད་དུ་ཅིག་གཙོ་བོ་ཡིན་དུས་ཙམ་པ་ལ་གལ་ཆེན་པོ་ཅིག་ག་རེ་མཐོང་དགོས་ན་གཞོན་སྐྱེས་ཡང་ནུས་པ་སྐྱེད་སྲིང་བྱས་ལ་མཐུན་ཕྱོགས་ཀྱི་ཡང་ནུས་པ་མང་པོ་ཞིག་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེའི་ནང་ལ་ད་རྩ་བའི་གི་དོན་གཅོད་གསུམ་ནས་དོན་གཅོད་ད་ལྟ་ཨིང་ལན་དོན་གཅོད་ཀྱི་སྐུ་ཚབ་ཕེབས་ཡོད་རེད། དེ་ནས་སྦྲ་སེལ་དོན་གཅོད་སྐུ་ཚབ་ཕེབས་ཡོད་རེད། ཨ་ནི་ཧྥ་རན་སི་ནས་ད་འབྲེལ་མཐུད་པ་ཁོ་རང་ཕེབས་བྱས་བྱས་དོན་གཅོད་གཙོས་ཀྱི་སོ་སོའི་གི་ས་གནས་ཀྱི་ཡུལ་བབ་དང་གནས་སྟངས་དང་འབྲེལ་བའི་ཐོག་ནས་སོ་སོའི་གི་གཞོན་སྐྱེས་ཚོ་ལ་སྐྱེད་སྲིང་ག་འདྲ་བྱེད་དགོས་འདུག་འབྲེལ་ལམ་ག་འདྲ་བཟོ་དགོས་འདུག་འབྲེལ་བ་བསྐྱར་གསོ་ག་འདྲ་བྱེད་དགོས་འདུག་འབྲེལ་བ་དེ་མུ་མཐུད་ནས་ག་འདྲ་གནས་དགོས་འདུག་དེ་འདྲའི་གི་ཡང་གོ་སྐབས་ཅིག་བསྐྲུན་ཡོད་རེད། དེ་ཙམ་མེད་པའི་གི་ཡུ་རོབ་སྤྱི་འཐུས་གཉིས་ཕ་གིར་བཞུགས་ཡོད་དུས་ཙམ་པ་ལ་དེ་སྔ་ཡང་ང་ཚོ་གི་དེ་འདྲའི་ཚོགས་འདུ་ཚོགས་དུས་ཙམ་པ་ཡུ་རོབ་སྤྱི་འཐུས་གཉིས་དེ་ནང་ཕེབས་རོགས་བྱེད་ཅེས་ཞུ་གི་ཡོད་རེད། ད་ལན་འདིའི་ཚོགས་འདུ་དེ་ནང་ལ་ནས་ཡུ་རོབ་སྤྱི་འཐུས་གཉིས་ཚུར་གདན་འདྲེན་ཞུས་བྱས་བྱས་ཡང་ཕ་གིའི་གི་ཡུ་རོབ་ཀྱི་གནས་སྟངས་དེ་ཁོང་ཚོས་གསལ་བོ་ཤེས་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཡང་གཞོན་སྐྱེས་ཚོར་སློབ་གསོ་སྐྱོན་ཡ་དང་དེ་འདྲའི་གི་ཐོག་ནས་ཡང་བསམ་བློ་གསར་པ་ཕ་གིར་ཡོང་ཡ་དང་དེ་འདྲའི་གི་གོ་སྐབས་ཅིག་བསྐྲུན་བསྡད་ཡོད་རེད་ཞུ་ཡ་ཡིན། ད་ཟབ་ཁྲིད་ནང་ལོགས་ལ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཡུ་རོབ་ཀྱི་ད་འགན་འཛིན་དང་བཀྲས་མཐོང་དབང་པོ་ལགས་ཆགས་བསྡད་ཡོད་རེད། དབང་པོ་ལགས་ལ་ཕ་གིར་ཟབ་ཁྲིད་གནང་རོགས་ཅེས་ཞུ་གཏུག་བྱས་པའི་གི་ལས་རིམ་ནང་ལོགས་ལ་ཞུ་གཏུག་བྱེད་སྟངས་ག་འདྲ་ག་འདྲ་བྱེད་དགོས་ཡོད་མེད། ཞུ་གཏུག་ལབ་ན་ག་རེ་ལབ་ཀྱི་ཡོད་མེད། དེའི་ཐོག་ལ་ང་ཚོ་ལ་ཡང་གོ་སྐབས་ག་རེ་ཡོད་མེད་དང་དེ་འདྲའི་གི་གནས་སྟངས་ཐོག་ནས་ཟབ་ཁྲིད་ཅིག་གནང་ཡོད་རེད། ད་ཡིན་ནའི་གི་ང་ཚོ་གི་རེ་བ་ཆེ་ས་རྒྱག་དགོས་ཡ་དེ་གནས་སྟངས་རེད་བ། ད་ད་ལྟའི་གི་ཟབ་སྦྱོང་འདིའི་ནང་ལོགས་ལ་ཅིག་བལྟ་ཡོད་ན། ལོ་གནས་སྟངས་མ་འདྲ་རུ་ཞིག་རེད་ཤག་ལོ་14ཡིན་པའི་གི་གཞོན་སྐྱེས་ཕྲུ་གུ་ཆུང་ཆུང་དེ་འདྲའི་སླེབས་ཀྱི་འདུག་ད་ནི་དོ་སྣང་བྱས་བྱས། ཨ་ནི་ཡང་རྒན་པ་ནང་ལོགས་ཡང་སླེབས་ཡོང་གི་འདུག་དེ་ཙམ་ལོ་30ནང་ལ་ཡིན་པ་ཡང་ཡོད་རེད། དེ་ཡོད་ཙམ་པ་འདིའི་ནང་ལོགས་ལ་སོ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 འི་གི་ས་གནས་དང་ཡུལ་བབ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་མ་འོངས་པ་ལས་འཆར་ག་རེ་སྒྲིག་དགོས་འདུག་དེའི་སྒང་ལ་བསམ་བློ་གསར་བ་ག་རེ་གཏོང་དགོས་འདུག་དེ་འདྲའི་གི་ཡང་གུ་ཡངས་བྱས་བྱས་བྱས་བསམ་བློ་བསྡུ་ལེན་བྱེད་ཡ་གི་ཅིག་གོ་སྐབས་ཤིག་ཕུལ་ཡོད་རེད་ཅེས་ཞུ་ཡིན། ལགས། ད་ནི་སྐུ་ངོ་ལགས་ནས་ད་བོད་དོན་ཞུ་གཏུག་གནང་སྟངས་སྒང་ལ་ད་གཞོན་སྐྱེས་རྣམས་ལ་ཟབ་སྦྱོང་གནང་ག་ཕེབས་ཡོད་རེད། སྐབས་དེ་དུས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྡོད་གཞོན་སྐྱེས་རྣམས་ནས་ད་བོད་དོན་ཞུ་གཏུག་སྒང་ལ་དོ་དབྱིངས་རེད། ད་འགན་འཁུར་གནང་ཕྱོགས་ག་འདྲས་འདྲ་བོ་གཟིགས་ཡོད་ན། ངས་ཡག་པོ་ཞིག་མཐོང་སོང་། ད་ད་ལྟ་གཞོན་སྐྱེས་ནང་ལ་ཡིན་པ་ནས་ཀྱི་གཟའ་སྤེན་པ་ཉི་མ་གུང་སེང་རེད་དེ། གུང་སེང་ནང་སྐྱིད་པོ་བཏང་བྱས་བྱས་དེ་སུ་ཡིན་ནའི་ཀྱི་བཏང་སྙིང་བྲོ་གི་ཡོད་རེད་བ། ཡིན་ནའི་ཀྱི་དུས་ཚོད་བཏོན་བྱས་བྱས་ཚོགས་འདུ་ནང་ལ་མཉམ་ཞུགས་བྱས་དང་བསམ་བློ་གསར་བ་ཕ་གི་ཨ་ནི་ཕ་གི་ནང་ལོགས་ལ་གཞོན་སྐྱེས་ཕན་ཚུན་བར་ལ་ཡང་འབྲེལ་ལམ་གྱི་ཟམ་པ་ཞིག་བཟོས་རེད་བ། ཕར་ཚུར་ཞུ་གཏུག་བྱེད་མཁན་གྱི་ད་གཞོན་སྐྱེས་རྐྱང་ཆགས་བསྡད་ཡོད་ཙང་འདི་ནང་བསམ་བློ་ཕར་ཚུར་བརྗེ་ལེན་བྱེད་ཡ་གི་ཅིག་ཡོད་པ་བྱས། འདིའི་ནང་དམིགས་བསལ་ད་ལྟ་གཞོན་སྐྱེས་ནང་ལ་ཕ་གི་ཡུ་རོབ་ནང་ལ་འཚར་ལོངས་བྱས་པ་དང་ཡུ་རོབ་ནང་སྐྱེས་པའི་གཞོན་སྐྱེས་མང་པོ་ཡོད་རེད། འདི་ནང་ལ་བོད་སྐད་རྒྱག་མཁན་དེ་ཚོས་ཀྱི་བོད་སྐད་ལ་དོ་སྣང་ཡོད་པ། རེད་བ། ཕར་ཚུར་སྐད་ཆ་བཤད་དུས་ཙམ་བོད་སྐད་ནང་ལ་སྐད་ཆ་བཤད་ཀྱི་གནས་སྟངས་དེ་ཚོ་ཡོད་དུས་ཙམ་པ་ལ་འདི་ཡང་བཟང་ཕྱོགས་ཀྱི་འདི་ཅིག་གནས་སྟངས་ཅིག་རེད་བསམ་གི། ད་གང་ལྟར་ད་ལྟ་འདིའི་ནང་ལོགས་ལ་གཞོན་སྐྱེས་ཚོས་ཀྱི་བསམ་བློ་ཅིག་བཏང་བྱས་བྱས་འདི་ན་རིག་པ་སྒྲིམ་བྱས་བྱས་ཅིག་མ་འོངས་ཀྱི་ཞུ་གཏུག་བྱས་ཀྱི་ལས་རིམ་ཞུ་གི་ཡོད་རེད་དེ། ཡིན་ནའི་གི་འདི་དེ་ཐེངས་མ་གཅིག་ཚོགས་པའི་གི་འགྲིག་གི་ཡོད་མ་རེད། རྒྱུན་ལྡན་གྱི་ད་ལྟ་ཁོང་ཚོ་གསོ་སྐྱོང་བྱེད་དགོས་དང་སློབ་གསོ་རྒྱབ་དགོས་དང་དེ་ཡོད་ཙམ་པ་ལ་དེ་ལ་ད་བསམ་བློ་ཅིག་བཏང་དུས་ཙམ་པ་ལ་གཞུང་ནས་ཕར་མཐུན་རྐྱེན་ཅིག་སྦྱར་བྱས་བྱས་འགྲོ་སོང་བཏང་། དེ་རུ་མི་སྤུངས་བྱས་བྱས་ཅིག་ཐབས་ཤེས་ཞིག་རྩ་སྤྲུགས་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ས་གནས་ས་ཐོག་གི་ཕ་མ་ཚོ་ཡིན་པ་ནས་ཀྱི་འདིའི་སྒང་ལ་ཏོག་ཙམ་འགན་མང་བཞེས་བྱས་བྱས་སོ་སོའི་སྤུ་གུ་དེ་ཚོ་ཡིན་ནའི་ཀྱི་ཚུར་དེ་འདྲའི་ནང་ལོགས་ལ་ཚུར་ཅིག་སློབ་ཁྲིད་བྱས་དང་ཟབ་ཁྲིད་བྱས་དང་ཅིག་རུ་བ་ཞུ་གཏུག་གི་ལས་རིམ་ནང་ལ་ཅིག་འཛུལ་ཞུགས་བྱས་ཀྱི་ཅིག་སློབ་གསོ་མང་ཙམ་རྒྱག་དགོས་ཀྱི་གནས་སྟངས་ཅིག་མཐོང་གི་འདུག་ཅེས་ཞུ་ཡ་ཡིན། ལགས། ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཆ་མཚོན་པ་རེད་ཅེ་ན། ད་ལྟ་བཀའ་ཤག་སྐབས་16་གིས་2021་ལ་གསར་དུ་དབུ་འཛུགས་གནང་རྒྱུ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་དངོས་སུ་གསར་འཛུགས་གནང་ནས་ད་ལྟ་བར་དུ་ད་ཚོགས་མི་མང་ཉུང་ག་ཚོད་བྱུང་ཡོད་ན། ད་ག་ནང་བཞིན་ལས་གཞི་འདིའི་ནང་ལ་ད་ཕྱག་ལས་གནང་ཕྱོགས་སྒང་ལ་གཞུང་ངོས་ནས་ལམ་སྟོན་དམིགས་བསལ་ག་རེ་ཡོད་ན། རྩ་བའི་ད་ལྟ་བཀའ་ཤག་སྐབས་16་པའི་གི་དགོངས་པ་འདི་དེ་རྩ་བའི་དམ་བཅའ་འདི་ག་རེ་ཟེར་ན། ད་བོད་པ་ས་གནས་ད་འཛམ་གླིང་འདིའི་ནང་ས་གནས་གང་སར་གྱར་བསྡད་ཡོད་རེད་བ། གྱར་བསྡད་ཡོད་ཙམ་པ་འདིའི་ནང་ལོགས་ལ་བོད་པ་ཡིན་པའི་གི་འདུ་ཤེས་ཐོག་ནས་སོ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 འི་གི་ས་གནས་ལ་བོད་པའི་གི་ཞུ་གཏུག་བྱས་གི་ད་དེ་སོ་སོ་འགན་ཅིག་ཡོད་རེད། འགན་ཡོད་དུས་ཙམ་པ་འགན་དེ་ཡོད་པའི་གི་དེ་ཚོར་བ་བསྐྲུན་ཐུབ་བྱས་བྱས་ཕ་གི་ལ་སུ་གོ་སྐབས་དེ་ཕར་ཅིག་བསྐྲུན་ཐུབ་ཡས་ཀྱི་དེ་ཅིག་ད་དེ་ནས་ཕར་དེ་ལག་བསྟར་ཅིག་བྱུང་རེད་བ། ད་དེ་འདྲ་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཅིག་ལྟ་བ་ཡིན་ན། དང་བླངས་བོད་དོན་ཞུ་གཏུག་གི་སོ་སོ་ས་གནས་ས་ཐོག་ལ་ལས་འཆར་བྱས། ད་གཞོན་གཞོན་དེ་ནང་ལ་དམིགས་བསལ་གྱི་གཞོན་སྐྱེས་ཀྱང་མང་པོ་སླེབས་བསྡད་ཡོད་རེད། གཞོན་སྐྱེས་ནང་ལོགས་ཡིན་ནའི་གི་ཁོ་རང་ཚོའི་གཞོན་སྐྱེས་ཀྱི་བསམ་བློ་བཏང་བའི་གི་གནས་སྟངས་ལྟ་བ་ཡིན་ན་ད་ལྟ་ཡང་ཡར་རྒྱས་ཕྱིན་པའི་རྣམ་པ་ཤུགས་ཆེན་པོ་ཞིག་ཡོད་རེད། གང་ཡིན་ཟེར་ན་དེ་ལས་འཆར་ས་གནས་ས་གནས་ལ་ལས་འཆར་བྱེད་དགོས་དུས་ཙམ་པ་ལ་འགྲོ་སོང་གི་ཆ་ནས་ཀྱི་མ་འདང་བའི་གནས་སྟངས་ཡོད་རེད་དེ། ཡིན་ནའི་འགྲོ་སོང་ལ་མ་འཛེམ་པའི་ཐོག་ནས་ཡང་ལས་དོན་ཆེན་པོ་བྱེད་ཐུབ་ཡས་ཀྱི་གནས་སྟངས། ཞུ་གཏུག་གི་ལས་རིམ་ནང་ལོགས་ལ་གོམ་པ་གསར་པ་རྒྱག་དགོས་ཡས་ཀྱི་གནས་སྟངས་སྔོན་མ་མེད་པའི་གི་ས་ཆ་དེ་ཚོ་ལ་ང་ཚོས་བྱེད་ཐུབ་ཡས་ཀྱི་ཅིག་ཆགས་བསྡད་ཡོད་རེད་ཞུ་ཡས། ད་གང་ལྟར་ད་ལྟ་དང་བླངས་བོད་དོན་ཞུ་གཏུག་ཁ་སང་ཚོགས་འདུ་དེ་ལ་ཆ་བཞག་པ་ཡིན་ན་སུའེ་ཌེན་ཚོགས་རེད་བ། སུའེ་ཌེན་ཚོགས་རྒྱུ་ཆ་བཞག་ན་བོད་རིགས་ཚོགས་པའི་ངོས་ནས་ཡང་རྒྱབ་སྐྱོར་ཡག་པོ་གནང་བསྡད་ཡོད་རེད། གང་ཡིན་ཟེར་ན་གལ་སྲིད་ང་ཚོ་སུའེ་ཌེན་ཚོགས་ཡ་དེ་རྡ་རམ་ས་ལ་ནས་ཕར་ཕྱིན་བྱས་བྱས་རེད་བ། ཕ་གི་ལ་གྲ་སྒྲིག་བྱེད་ག་འགྲོ་དུས་ཙམ་པ་ལ་ཕ་གི་གི་ས་གནས་ས་ཐོག་གི་ཡང་རྒྱབ་སྐྱོར་མེད་པ་ཡིན་ན་ཡང་ཚོགས་ཡ་ཁག་པོ་ཞེ་པོ་ཆགས་འགྲོ་གི་རེད་བ། དེ་བས་ཙམ་པ་ལ་ཡང་ཁ་སང་གི་ཚོགས་འདུ་འདྲ་བོ་ཅིག་ཡིན་ན་སི་ཊོག་ཧོམ་ཚོགས་དུས་ཙམ་པ་ལ་ཕ་གི་གི་བོད་རིགས་ཚོགས་པའི་གི་ཚོགས་གཙོའི་ངོས་ནས་རྐང་འགན་བཞེས་བྱས་བྱས་ཨ་ནི་འདིའི་སྒང་ལ་རྒྱབ་སྐྱོར་གནང་ཡ་དང་མཐུན་རྐྱེན་སྦྱར་ཡ་དང་ཅིག་རོགས་པ་གནང་ཡ་དེ་ཚོ་ལ་ཧུར་ཐག་པ་དང་གནང་སོང་བ། དེ་འདྲ་འདྲ་བོ་ཅིག་ཡང་ང་ཚོའི་གི་བོད་རིགས་ཚོགས་པ་ག་པར་ཡོད་པ་ཡིན་ནའི་གི་དང་བླངས་བོད་དོན་ཞུ་གཏུག་གི་ལས་འཆར་བྱེད་པའི་དགོས་དུས་ཙམ་པ་ལ་ཚང་མའི་གི་རེ་བ་རྒྱབ་ས་གཅིག་རེད། ལས་དོན་བྱེད་ཕྱོགས་དེ་བོད་ཀྱི་འཐབ་རྩོད་སྒང་ལ་བྱེད་ཀྱི་ཡོད་རེད། མདུན་སྐྱོད་བྱས་ཏེ་གཅིག་སྒང་ལ་ཡོད་དུས་ཙམ་པ་འདིའི་སྒང་ནས་ཡང་ནུས་པ་སྤུངས་ཐུབ་པ་ཡིན་ན་དེ་གི་ཡང་གནད་འགག་ཆེན་པོ་ཞིག་རེད་བསམ་གི་ལགས། སྐུ་ངོ་ལགས། ད་ལྟ་འདི་ད་ཨ་རིའི་སྲིད་གཞུང་གསར་པ་སླེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་དམ་འབུལ་ཞུ་གི་རེད་དེ། ཡིན་ན་ཡང་ད་སྔ་མོ་ནང་བཞིན་བོད་དོན་ལ་རྒྱབ་སྐྱོར་སྲ་བརྟན་ཡོང་བའི་ཆེད་དུ་ད་ལྟ་སྲིད་སྐྱོང་མཆོག་ཡིན་ནའི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་ད་གནད་ཡོད་མི་སྣ་མང་པོ་ཅིག་དང་ཐུག་འཕྲད་གནང་ཡས་ཀྱི་ལས་རིམ་བསྐྱངས་བསྡད་ཡོད་རེད། ད་སྐུ་ངོ་ལགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཅིག་ཡིན་པའི་ཆ་ནས་མ་འོངས་པ་ཨ་རིའི་སྲིད་གཞུང་གསར་པ་ངོས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་ཡས་དང་དེ་འདྲའི་སྒང་ལ་ཐུགས་རེ་ག་ཚོད་གནང་གི་ཡོད། ད་ག་ནང་བཞིན་ད་ཉེ་ཆར་གཏན་འབེབས་གནང་བའི་ད་ལྟ་བོད་དོན་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་ཡིག་འདི་ནི་འཐུས་ཚང་ཅིག་ལག་བསྟར་ཡོང་བའི་ཆེད་དུ་སྐུ་ངོ་ལགས་ནས་རེ་བ་ག་ཚོད་གནང་གི་ཡོད་ན། ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། འཕོ་འགྱུར་ཆེན་པོ་འགྲོ་ཡ་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་རི་ནང་ལོགས་ལ་ཆབ་སྲིད་འཕོ་འགྱུར་ཅིག་འགྲོ་བྱས་བྱས་ད་ལྟ་ད་སྲིད་འཛིན་གསར་པ་ཊམ་བསྐྱར་དུ་སྲིད་འཛིན་བསྐོ་བཞག་གནང་གི་ཡོད་རེད། དེ་ཡོད་ཙམ་པ་ལ་ཊམ་སྲིད་གཞུང་གི་འདི་ནང་ལ་ཡིན་པ་ནས་དེ་སྔ་ཡིན་པ་ནས་རྒྱ་ནག་མཉམ་དུ་འཁོན་འཛིན་དང་གདོང་ལེན་བྱས་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བསྡད་ཡོད་རེད། རེད་བ། རྒྱ་ནག་ཁྱོན་ཡོངས་ལ་ཊམ་དང་དེ་སྔའི་གི་གནས་སྟངས་ལྟ་བ་ཡིན་ན་ཊམ་དང་རྒྱ་ནག་བར་ལ་ཨ་རི་དང་རྒྱ་ནག་བར་ཊམ་སྲིད་གཞུང་གི་བར་ལ་ཡོད་དུས་ཙམ་པ་ལ་ཅིག་འགལ་ཟླ་ཆེན་པོ་ཞེ་པོ་ཅིག་ཆགས་པའི་གི་གནས་སྟངས་ཆགས་ཡོད་རེད། ད་ལྟ་ཕན་ཆད་ཡིན་པ་ནི་ཊམ་གི་ད་སྲིད་འཛིན་འོག་ལ་གལ་སྲིད་ལྟ་བའི་གནས་སྟངས་ཆགས་ཡོད་ན། ཁོང་ཚོའི་གི་ཕྱི་སྲིད་བློན་ཆེན་བསྐོ་བཞག་བྱེད་སྟངས་དང་། ཁོང་ཚོའི་གི་བདེ་སྲུང་བློན་ཆེན་དང་འབྲེལ་བའི་བསྐོ་བཞག་བྱེད་སྟངས་ལྟ་ཡོད་དུས་རྒྱ་ནག་ལ་ཤུགས་ཤིག་ལྟ་དགོས་ཡ་གི་གནས་སྟངས། རྒྱ་ནག་ལ་གདོང་ལེན་བྱེད་ཀྱི་གནས་སྟངས་ཆེན་པོ་ཞེ་པོ་ཅིག་ཚོར་ཐུབ་ཀྱི་ཡོད་རེད། དེའི་སྒང་ལ་ད་ལྟ་ད་ཨ་རི་གི་ནང་ལོགས་ཁྱོན་ཡོངས་ནས་གྲོས་ཚོགས་ནང་ལ་ཆ་བཞག་ཡོད་ནས་དེ་སྔ་ནས་ཨ་ནི་བོད་དོན་སྒང་རྒྱབ་སྐྱོར་དེ་ཚད་མཐོ་ཤོས་ཤིག་ཡོད་རེད། རེད་བ། ཆབ་སྲིད་ཚོགས་པ་གཉིས་ཡིན་པ་ནི་གཉིས་ཆའི་ངོས་ནས་སྤྱི་མོས་ཀྱི་ཐོག་ནས་ བོད་དོན་སྒང་རྒྱབ་སྐྱོར་ཚད་མཐོ་དེ་སྔ་ཡོད་རེད། ད་ལྟ་ཡང་གནས་བསྡད་ཡོད་རེད། དེ་གནས་པ་དེ་གིས་ད་ལྟ་ཁ་སང་ཉེ་ཆར་ད་ལྟ་བོད་རྒྱའི་དཀའ་རྙོག་དང་འབྲེལ་བའི་དེ་གི་ཁྲིམས་འཆར་དེ་ཚོ་གི་ནས་ཁ་གསལ་པོ་དེ་འདོན་ཐུབ་ཀྱི་རེད་བ། དེ་བས་ཙམ་པ་འདིའི་ཐོག་ནས་མ་འོངས་པ་ལ་ཊམ་སྲིད་གཞུང་གནས་པ་ཡིན་ནའི་གི་བོད་པའི་གནད་དོན་འདི་སྒང་ལ་གོམ་པ་མདུན་སྐྱོད་བྱས་དང་རྒྱབ་སྐྱོར་བྱས་དང་དེ་ཚོ་ཡོང་བསྡད་ཀྱི་གནས་སྟངས་ཤིག་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། ལགས། ནམ་གུང་ལ་ད་ལྟ་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་ད་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལ་ཕྱག་ལས་གནང་མཁན་མང་པོ་ཅིག་ད་ལོ་ནས་བབས་ཀྱི་ད་རྒན་ཡོལ་ཕེབས་འགྲོ་གི་ཡོད་རེད། མང་པོ་ཅིག་ད་ད་ལྟ་གྲོས་ཚོགས་ནང་ལ་གཞོན་སྐྱེས་མང་པོ་ཅིག་སླེབས་བསྡད་དུས་ཨ་ནི་ད་བོད་པའི་གཞོན་སྐྱེས་རེད། ད་བོད་མི་ཚང་མའི་ངོས་ནས་ད་དམིགས་བསལ་གྱི་ད་ནུས་པ་བཏོན་ཡས་ཞུ་ར་དེ་ག་རེ་གཟིགས་ཡོད་ན། མི་ཐོག་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། ད་ལྟ་བོད་ཀྱི་དཀའ་རྙོག་དེ་ད་ད་ལྟ་ལོ་60་ལྷག་འགྲོ་བའི་དཀའ་རྙོག་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདིའི་ནང་དཀའ་རྙོག་རྙིང་པ་ཞིག་ཆགས་བསྡད་ཡོད་རེད། ད་འདིའི་ནང་ལ་དེ་སྔ་ཡིན་པ་ཡིན་ན་བོད་དོན་སྒང་རྒྱབ་སྐྱོར་བྱེད་མཁན་དེ་མི་རབས་རྒན་པ་ཚོས་ཀྱི་སྐུ་ལས་བསྐྱོན་རེད་བ། སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རེད་བ། དེ་ད་བཀའ་དྲིན་ལ་བལྟས་བྱས་བྱས་འཛམ་བུ་གླིང་ཁྱོན་ཡོངས་ལ་བོད་པའི་གནད་དོན་འདིའི་སྒང་ལ་རྒྱབ་སྐྱོར་ཚད་མཐོ་ཞིག་རག་བསྡད་ཡོད་རེད། ཡང་སྒོས་སུ་ཨ་ནི་བོད་པའི་རྒན་གྲས་ཚོས་ཀྱི་རེད་བ་འདིའི་སྒང་ལ་སྐུ་ལས་བསྐྱོན་བྱས་རྒྱབ་སྐྱོར་ཚད་མཐོ་ཞིག་རག་བསྡད་ཡོད་རེད། ད་ད་ལྟ་ཕན་ཆད་ཡིན་པ་ཡིན་ན་ད་འཛམ་བུ་གླིང་གི་ནང་ལ་མི་ཐོག་གི་འགྱུར་བ་ཞིག་ཐེབས་ཡོད་དུས་ཙམ་པ་འགོ་ཁྲིད་ཡིན་ནའི་འགོ་ཁྲིད་གསར་པ་རེད་བ། ནུས་པ་གསར་པ་ཞིག་སླེབས་བསྡད་ཀྱི་ཡོད་རེད། མཐུན་རྐྱེན་གསར་པ་ཞིག་འཛོམས་བསྡད་ཀྱི་ཡོད་རེད། ཆ་རྐྱེན་གསར་པ་གང་ཅིའི་ཐོག་ནས་ཡིན་ནའི་གི་གདོང་ལེན་བྱེད་དགོས་པའི་གི་གསར་པ་མང་པོ་ཡོད་རེད། དེའི་ཐོག་ནས་བོད་པ་ཚོ་ཡིན་པ་ཡིན་ནའི་གི་སོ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 འི་གནས་སྟངས་དཔག་པའི་གི་ཨ་ནི་རིག་པ་གསར་པ་ཞིག་བཏང་བྱས་བྱས་རེད་བ། ཅིག་སྒུག་བསྡད་མ་དགོས་པའི་གནས་སྟངས་ཐོག་ནས་མདུན་སྐྱོད་བྱས་བྱས་བྱས་རེད་བ། སོ་སོའི་ས་གནས་ས་ཐོག་ལ་འགོ་ཁྲིད་ལ་ཞུ་གཏུག་བྱེད་ཡས་ཀྱི་ལས་རིམ་དེ་ཤུགས་ཆེར་གཏང་དགོས། ཚགས་པར་རྒྱག་མཁན་ཚོ་ཡིན་པ་ནས་ཚགས་པར་རྒྱག་མཁན་ནང་ལ་བོད་པའི་གནད་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་བྱེད་ཡས་དང་བཀའ་མོལ་གནང་ཡས་དང་འདི་ནང་ལོགས་ལ་ཚགས་པར་ནང་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བཀོད་ཐུབ་ཡས་ཀྱི་རིག་པ་གསར་པ་སྒྲིམ་དགོས། བློ་འདོན་ལྟེ་གནས་ཁང་དེ་ཚོ་ནང་ལ་ཡིན་ནའི་གི་རེད་བ། ཅིག་མཁས་པ་ཚོ་ཡིན་པ་ནས་འདིའི་སྒང་ལ་ཕར་ཚུར་བོད་དོན་དང་གནད་དོན་དང་འབྲེལ་བའི་ཐོག་རྒྱང་བཤད་བྱེད་བྱེད་རེད་བ། བཀའ་མོལ་གནང་ཡས་ཀྱི་དེ་གོ་སྐབས་གསར་པ་ཞིག་བསྐྲུན་ཐུབ་ཡས། དེ་འདྲ་དེ་ང་ཚོ་ལ་ནུས་པ་ཡོད་རེད་བསམ་གི། དུས་ཙམ་ནུས་པ་ཡོད་དུས་ཙམ་པ་འདིའི་སྒང་ལ་ཡང་ཤུགས་རྐྱེན་ཤུགས་ཐེ་བ་ཞིག་བརྒྱབ་བྱས་བྱས་འདིའི་སྒང་ལ་འགན་གསར་པ་ཅིག་འཁྱེར་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ཅེས་དེ་ཞུ་ཡས་ཡིན། ལགས། ལགས། གོང་ལ་ད་ལྟ་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ད་དེང་སང་རྒྱལ་སྤྱིའི་ཁྱོན་ཡོངས་ལ་ད་བོད་དོན་ཞུ་གཏུག་གནང་གི་ཡོད་རེད། ད་གོང་ལ་ད་དམིགས་བསལ་ང་ཚོ་རྒྱ་གར་ནང་ལོགས་ལ་རྒྱ་གར་མི་སེར་གྱི་ཁྲོད་ལ་བོད་དོན་གོ་རྟོགས་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་བོད་ནང་གི་ཛ་དྲག་གནས་སྟངས་སྒང་ལ་གོ་རྟོགས་སྤེལ་དེ་གལ་ཆེ་ལོས་གཟིགས་ཀྱི་ཡོད་ན། ད་ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན་ད་གནད་འགག་ཆེ་ཤོས་དེ་རྒྱ་གར་ཐུག་བསྡད་ཡོད་རེད་བསམ་གི། གང་ཡིན་ཟེར་ན། རྒྱ་གར་དང་བོད་གཉིས་ཀྱི་ཐུན་མོང་མིན་པའི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཙམ་མ་ཡིན་པ་གི་ཆོས་དང་རིག་གཞུང་སྐད་དང་གང་ཅིའི་ཐོག་ནས་རེད་བ། ཅིག་བོད་དེ་རྒྱ་གར་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱིས་ད་ལྟ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡིན་པས་ན་རྒྱ་གར་ལ་གནས་བསྡད་ཡོད་རེད། རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དེ་ཡིན་ནའི་གི་རྒྱ་གར་ལ་ཆགས་བསྡད་ཡོད་རེད་ཞུ། དེ་ཡོད་ཙམ་པ་འདིའི་གི་ཐོག་ནས་རྒྱ་གར་གྱི་ས་ཆ་ཁོ་རང་གནད་འགག་བོད་ཀྱི་འཐབ་རྩོད་དང་འབྲེལ་བའི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་དུས་ཙམ་པ་ལ་འདིའི་ཐོག་ནས་ང་རང་ཚོ་ངོས་ནས་ཡིན་པ་ནས་རིག་པ་གསར་པ་སྒྲིམ་དགོས། གཞོན་སྐྱེས་ཚོས་རྒྱ་གར་མི་རབས་རྒན་པ་དང་ད་ལྟ་རྒྱ་གར་གྱི་གཞོན་སྐྱེས་ཚོས་ཀྱི་བསམ་བློ་བར་ཐག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བསམ་བློ་བཏང་སྟངས་མ་འདྲ་ཅིག་བཏང་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ང་ཚོའི་ངོས་ནས་སྔོན་མ་དེ་སྔ་ནང་བཞིན་གྱི་ང་ཚོའི་བསམ་བློ་བཏང་བྱས་བྱས་ཅིག་འགྲོ་སྟངས་དེ་བརྒྱུད་རིམ་དེ་འགྲོ་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་མེད་པ། འདི་ང་ཚོའི་གཞོན་སྐྱེས་ཚོས་ཀྱི་བསམ་བློ་དེ་གནས་བབ་དང་འབྲེལ་བའི་ཐོག་ནས་ང་ཚོས་ཀྱི་གོམ་པ་མདུན་སྐྱོད་བྱས་བྱས་བྱས་རེད་བ། དེའི་ཐོག་ཁོང་ཚོའི་རྒྱབ་སྐྱོར་ཅིག་རྙེད་ཐུབ་པ་དང་ཁོང་ཚོ་ལ་ཚོར་བ་གསར་པ་ཞིག་བསྐྲུན་ཐུབ་པ་དང་དེ་བྱེད་ཐུབ་པ་ན་ང་རང་ཚོ་གི་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡིན་པ་ཡིན་ནའི་བཟང་ཕྱོགས་འགྱུར་བ་ཞིག་ཐེབས་ཀྱི་རེད་བསམ་གི། ད་དེ་མེད་པ་ཡིན་ན་རྒྱ་གར་ཡིན་པ་ཡིན་ནའི་གི་བོད་ཀྱི་གནད་དོན་དེ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། བོད་ནང་གི་ཆོས་ད་ཁོར་ཡུག་གི་གནས་སྟངས་ཡིན་པ་ནི་རྒྱ་གར་ཐད་ཀར་འབྲེལ་བ་ཆགས་ཀྱི་རེད། བོད་ཀྱི་ད་ཆོས་དང་རིག་གཞུང་དང་གང་ཅིའི་ཐོག་ནས་རྒྱ་གར་ཐད་ཀར་འབྲེལ་བ་ཆགས་བསྡད་ཡོད། དེ་ཡོད་ཙམ་པ་ལ་བོད་རྩ་བརླག་ཏུ་འགྲོ་བའི་གནས་སྟངས་ཆགས་ན་རྒྱ་གར་ལ་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་གི་ཡོད། དེ་དངོས་ཡོད་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་གི་དེ་རྒྱ་གར་ཚོས་ཀྱི་ཤེས་དགོས་ཀྱི་གནས་སྟངས་ཅིག་ཡོད་དུས་ཙམ་པ་ལ་ང་རང་ཚོ་ངོས་ནས་ཡིན་པ་ནི་བོད་པ་སུ་ཡིན་པ་ཡིན་ནའི་གི་རྒྱ་གར་ཚོ་ལ་ཕར་ཚུར་འབྲེལ་བ་བྱས་ཏེ་འབྲེལ་བ་སྔོན་མ་ལས་ལྷག་ཅིག་ཅིག་འབྲེལ་བ་བྱེད་དགོས། མི་མང་ནང་ལ་འབྲེལ་བ་ཅིག་ང་ཚོ་བྱེད་དགོས། བོད་མི་ད་ལྟ་ད་གནས་སྡོད་བྱེད་ས་ཡོད་ནའི་མེད་ནའི་དེ་བོད་པ་ད་རྒྱ་གར་ཆགས་བསྡད་ཡོད་རེད་བ། བོད་པ་སུ་འདྲ་ཅིག་ནས་ད་ལྟ་སུ་ད་ལྟའི་དུས་ཚོད་ལ་སུད་ཚོང་བརྒྱབ་བསྡད་ཡོད་ཀྱི་དུས་ཚོད་རེད། དེའི་སྐབས་ཚོད་ལ་ཚོང་ཁང་དུ་ནང་ལ་ཡོད་ཀྱི་བོད་པའི་གནད་དོན་སྒང་ལ་སྐད་ཆ་བཤད། དེ་འདྲའི་གི་གོ་སྐབས་དེ་ལེན་ཐུབ་ག་རེ་འདུག་རེད་བ། ས་གནས་ནང་ལོགས་ལ་རྒྱ་གར་གྱི་ཡུལ་མི་གི་ད་ལྟ་འགོ་ཁྲིད་ཚོ་ཡིན་ནའི་ཕར་ཚུར་འབྲེལ་བ་བཞག་ཡ་གི་གོ་སྐབས་ག་རེ་འདུག་དེ་འདྲའི་ལྟ་ཡ་ཅིག་ཡོད་རེད། དེ་མིན་པའི་གི་ཡུལ་མི་ཙམ་མ་ཡིན་པའི་གི་ཨ་ནི་སོ་སོའི་གི་ས་གནས་ཀྱི་འགོ་ཁྲིད་རེད་བ། འགོ་ཁྲིད་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་ཐུབ་ཡས་རེད་བ། ས་གནས་ཀྱི་ཚགས་པར་རྒྱབ་མཁན་དང་གང་ཅིའི་ཐོག་ནས་ཡིན་དེ་ཚོའི་མཉམ་དུ་ཡང་འབྲེལ་བ་བཞག་ཐུབ་ཡས། དེ་ཡོད་ཚེ་ཕྱོགས་ཚང་མའི་ངོས་ནས་ང་ཚོའི་གི་ནུས་པ་སྤུངས་བྱས་བྱས་ཅིག་གོ་སྐབས་ཅིག་ ཡར་ཅིག་ལེན་ཐུབ་པ་ཡིན་ན། དེ་ང་ཚོ་གི་རྒྱ་གར་ངོས་ནས་ཀྱི་ང་ཚོ་ལ་དེ་སྔ་ཡིན་ནའི་རྒྱབ་སྐྱོར་བྱེད་བསྡད་ཡོད་རེད། མ་འོངས་པ་ལ་ཡིན་ནའི་ཀྱི་རྒྱབ་སྐྱོར་ཚད་མཐོ་པོ་ཅིག་རག་ཡ་གི་ང་ཚོ་རེ་བ་བཟང་པོ་ཡོད་རེད་ཅེས་ཞུ་ཡིན། ཁོང་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱ་གར་ནང་ད་གོ་རྟོགས་སྤེལ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་བོད་དོན་ཞུ་གཏུག་ད་ལྟ་རྒྱ་གར་ནང་ལ་མང་པོ་ཅིག་གནང་བསྡད་དུས། རྒྱ་གར་གྱི་ད་མི་སེར་དཀྱུས་མའི་ཁྲོད་ལ་ད་བོད་ལབ་ན་ད་ཧ་གོ་ཡས་ཕར་བཞག་ད་བོད་ཀྱི་གནད་དོན་དང་ཚང་མ་ཐེངས་དང་པོ་གོ་མྱོང་ཡོད་རྒྱུ་གི་གནས་སྟངས་འདྲ་ཅིག་ཁ་ཤས་ཆགས་བསྡད་ཡོད་རེད། ཨ་ནི་འདི་ད་ང་ཚོ་བཙན་བྱོལ་ནང་གི་བོད་པའི་ཅིག་འཐུས་ཤོར་འགྲོ་བ་ཅིག་ལ་ངོས་འཛིན་གནང་དགོས་ན་ཅིག་རྒྱུ་རྐྱེན་ག་རེ་ལ་ཐུག་ནས་དེ་འདྲ་ཞིག་གནང་། སྤྱིར་བཏང་ད་ལྟ་བོད་པ་ད་རྒྱ་གར་ལ་དེ་སྔ་ནས་བྱས་བྱས་གནས་བསྡད་ཡོད་རེད། ད་དེ་གནས་བསྡད་ཡོད་ཙམ་པ་ལ་ཡིན་ནའི་ང་རང་ཚོ་གྲངས་འབོར་གྱི་ཅིག་ཐོག་ནས་བཞག་ཡོད་ན་བོད་པ་ད་རྒྱ་གར་གྱི་མི་འབོར་དང་བཅས་ན་ང་ཚོ་ཉུང་ཤས་ཤིག་རེད་བ། བོད་པའི་གི་གནས་སྡོད་བྱེད་ས་དེ་གའི་སོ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 ་གཞིས་ཆགས་ཁག་ནང་གནས་བསྡད་ཡོད་དུས་ཙམ་པ་ལ་གྲམ་བསྡད་ཡོད་མེད་དུས་ཙམ་པ་ལ་རྒྱ་གར་གྱི་ཡུལ་མི་ད་ཕོན་ཆེན་པོ་ཞིག་ཡོད་དུས་ཙམ་པ་ལ་རྒྱ་གར་ནང་གོ་རྟོགས་མེད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་གི་དེ་ཡིན་མིན་ལ་མ་ལྟོས་པའི་གི་ང་རང་ཚོའི་བོད་པ་གཞོན་སྐྱེས་ཚོ་ཡིན་ནའི་གི་སོ་སོ་གི་ད་དཔེར་ན་ཆ་ངས་ནམ་རྒྱུན་ལྡན་ནས་ཞུས་བསྡད་དེ་ག་ལབ་ན། ང་རང་ཚོ་གཞོན་སྐྱེས་སློབ་སྦྱོང་བྱེད་ས་དེ་རྒྱ་གར་མཐོ་སློབ་ནང་སློབ་སྦྱོང་བྱེད་གར་འགྲོ་གི་ཡོད་རེད། སློབ་སྦྱོང་བྱེད་གར་འགྲོ་དུས་ཙམ་པ་ལ་སློབ་སྦྱོང་བྱེད་འཛིན་གྲྭ་གཅིག་ནང་ལ་ཡིན་པ་ཡིན་ནའི་གི་འཛིན་གྲྭའི་རོགས་པ་ཚང་མ་རྒྱ་གར་ཆགས་བསྡད་ཡོད་རེད། རེད་བ། གཅིག་ལོ་ལྔ་ལོ་གསུམ་ག་ཚོད་ཀྱི་ཕ་གི་ལ་སློབ་གྲྭ་བརྒྱུད་འགྲིམ་དགོས་ཡོད་ནའི་གི་དེ་གི་གཡས་གཡོན་ཚང་མ་རྒྱ་གར་གྲོགས་པོ་ཆགས་བསྡད་ཡོད་ཙམ་པ་ལ་ཁོ་ཚོ་ང་རང་ཚོ་གི་གཉེན་ལ་བཀུག་ཐུབ་པས། ང་རང་ཚོ་གྲོགས་པོ་སྒྲིག་ཐུབ་པས། བོད་ཀྱི་གནད་དོན་སྒང་ལ་གསལ་བཤད་བྱེད་ཐུབ་པའི་གི་གོ་སྐབས་དེ་ང་ཚོ་ལ་ཡོད་རེད། འདི་དེ་བེད་སྤྱོད་གཏང་དགོས་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། གནས་སྟངས་འདིའི་ཐོག་ནས་ཨ་ནི་མ་འོངས་པ་ལ་ཕུགས་རྒྱང་རིང་པོ་ཡིན་ནའི་གི་གཞོན་སྐྱེས་དེ་ཚོ་རྒྱ་གར་གྱི་འགོ་ཁྲིད་ཆགས་ཀྱི་རེད། གཞོན་སྐྱེས་དེ་ཚོ་རྒྱ་གར་གྱི་བློ་མཐུན་པ་ཆགས་ཀྱི་རེད། གཞོན་སྐྱེས་དེ་ཚོ་རྒྱ་གར་གྱི་ཚོང་པ་ཆེན་པོ་ཆགས་ཀྱི་རེད། གཞོན་སྐྱེས་དེ་ཚོ་རེད་བ་རྒྱ་གར་གྱི་ཚགས་པར་རྒྱབ་མཁན་ཆགས་ཀྱི་རེད། རེད་བ། དེ་ཡོད་ཙམ་པ་དེ་འདྲའི་ང་ཚོའི་གི་མཐོ་སློབ་ནང་ནས་གྲོགས་པོ་བཟོས་བྱས་བྱས་ང་ཚོའི་གི་ཅིག་རིག་པ་སྒྲིམ་པ་ཡིན་ན། ཅིག་འགན་ཅིག་འཁྱེར་བ་ཡིན་ན་ང་ཚོ་གི་མ་འོངས་པ་ལ་ཡང་ཅིག་སོ་སོའི་གྲོགས་པོ་དང་གྲོགས་པོའི་གི་འདུ་ཤེས་ཐོག་ནས་ཕན་ཐོགས་ཡ་མང་པོ་ཞེ་པོ་ཅིག་ཡོད་རེད་ཅེས་འདི་ཞུ་ཡ་ཡིན། ད་ད་ལྟ་ཡིན་ནའི་གི་སྔོན་མ་ད་ཚ་བ་ཚ་བ་རང་རེད་བ། ད་ཡིན་ནའི་གི་མ་འོངས་པ་ལ་ཡིན་ནའི་ང་རང་ཚོ་གཞོན་སྐྱེས་ཚོ་ཡིན་པ་ནི་རེད། ཚོགས་པ་སྐྱིད་སྡུག་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་སུ་ཡིན་ནའི་གི་རྒྱ་གར་དམངས་ལ་འབྲེལ་བ་བྱེད་ཀྱི་གནས་སྟངས་གཅིག་ཡོད་རེད། དམིགས་བསལ་གྱི་ད་ལྟ་གཞིས་ཆགས་ཁག་དེ་ཚོའི་ནང་ཡིན་པ་ནི་གི་ས་གནས་ས་ཐོག་གི་ཡུལ་མི་ཡིན་དང་འབྲེལ་བ་མཐུན་ལམ་བྱེད་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རེད་བ། ས་གནས་ཀྱི་གཞིས་ཆགས་ཁག་ནང་ལ་ཡོད་པའི་གི་ཉེ་འགྲམ་གྱི་ཚགས་པར་རྒྱབ་མཁན་ཡིན་ནའི་རེད། འགོ་ཁྲིད་ཡིན་ནའི་དེ་གཉིས་དང་འབྲེལ་བ་བཞག་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མཐོ་སློབ་ནང་ལ་ཡིན་པ་ཡིན་ནའི་གི་ད་མཐོ་སློབ་དེ་ཚོ་ཚང་མ་རྒྱལ་ས་ཁག་ལ་འགྲིམ་དུས་དུས་ཙམ་པ་རྒྱལ་སའི་ནང་ལོགས་ཀྱི་གཞོན་སྐྱེས་དང་འགོ་ཁྲིད་དང་གང་ཅིའི་ཐོག་ནས་ཡང་རྒྱ་གར་མཉམ་དུ་འབྲེལ་བ་བཞག་སྟེ། ཡིན་ལུགས་ཚུལ་མཐུན་བྱས་བྱས་ཅིག་རེད་བ། སོ་སོའི་ངོས་ནས་བོད་པ་ཡིན་བསམ་པའི་ཐོག་ནས་ཅིག་ཡང་ཡ་རབས་སྤྱོད་བཟང་གི་ཐོག་ནས་རེད་བ། སློབ་སྦྱོང་ཡིན་ནའི་སློབ་སྦྱོང་ཚད་དང་ལྡན་པའི་བྱས་པའི་ཐོག་ནས་སོ་སོ་ཡིན་ནའི་རྗེས་ལུས་ཀྱི་རང་བཞིན་མ་ཡིན་པ། དེ་འདྲ་ན་ཡིན་ནའི་གི་རྐུབ་རྐུབ་རྐུབ་བསྡད་པ་དེ་ན་ཨ་ནི་ཡོང་ཡས་ཡོད་མ་རེད་བ། དེ་འདྲ་ན་ཡིན་པ་ནི་ཨང་ཀི་ལེན་བྱེད་བྱས་དེ་འདྲ་ན་ལེན་དྲག་གྲས་ཤིག་ཆགས་པ་ན་རྒྱ་གར་ཚང་མ་གིས་སོ་སོ་རྗེས་སུ་ཡི་རང་བྱེད་ཐུབ་པས་རེད་བ། བསྔགས་བརྗོད་བྱེད་ཐུབ་པས། མ་འོངས་པ་ལ་ཡིན་ནའི་གི་ཅིག་ཨོ་ཁོ་ང་ཚོ་འདི་ཡིན་ད་ལབ་ཡས་གི་སོ་སོ་ཡིན་ནའི་སྤོབས་པ་སྐྱེ། བོད་པ་ཡིན་ལབ་བྱས་རེད་བ། དེ་འདྲའི་གི་གནས་སྟངས་ཐོག་ནས་བྱེད་ཡས་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་ནམ་རྒྱུན་ཞུས་སྡོད་ཀྱི་ཡོད། གང་ཟེར་ན་གོ་སྐབས་ལབ་ཡས་ཞིག་རེད་བ། གོ་སྐབས་ལབ་ཡས་འདི་ད་ལྟ་དུས་ཚོད་ལ་གོ་སྐབས་འདི་རི་སྒང་ནས་མར་རྡོ་བཞག་མར་ཟག་རྒྱུ་འདྲ་པོ་ཅིག་མ་རེད། གོ་སྐབས་ལབ་ཡས་འདི་རྒྱུན་ལྡན་ནས་ཡོད་རེད། རྒྱུན་ལྡན་ཡོད་པ་དེ་ལ་ང་ཚོས་རྒྱུན་ལྡན་ནས་ཡོད་པ་དེ་ངེས་པ་རྙེད་པའི་ཐོག་ནས་ང་ཚོ་གིས་འདི་སྒང་ལ་ལག་བསྟར་བྱེད་ཐུབ་པ་ཅིག་དགོས་རེད། འདི་ངེས་པ་རྙེད་ལ་ཟབ་ཁྲིད་བྱེད་དགོས་ཡ་དང་རེད་བ། ཅིག་སློབ་གསོ་རྒྱག་དགོས་ཡ་དང་དེ་ཚོ་ང་ཚོས་གིས་ད་འདི་སྐྱེད་སྲིང་བྱེད་དགོས་ཡ་དེ་གནད་འགག་ཐུག་བསྡད་ཡོད་རེད་ལགས། ད་སྐུ་ངོ་ལགས་ནས་ད་ལྟ་དང་བླངས་བོད་དོན་ཞུ་གཏུག་ཐད་ལ་ཅིག་འགན་བཞེས་ནས་ད་ཕྱག་ལས་གནང་ཡོད་རེད། ད་ལྟ་བར་དུ་ད་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་གི་བོད་དོན་ཞུ་གཏུག་གནང་ཡ་ཡོད་ར། རྒྱལ་སྤྱིའི་ཁྲོད་ལ་འདི་ལ་ཅིག་ཐབས་ཇུས་གལ་ཆེ་ཤོས་ཅིག་ག་རེ་གཟིགས་ཡོད་ན། ད་ད་ལྟ་རྩ་བའི་ད་ལྟ་བཀའ་ཤག་སྐབས་16པའི་གི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ལས་འཆར་དེ་མར་བརྩམས་གནང་རེད་བ། བརྩམས་གནང་རྗེས་ཡིན་ནའི་གི་དང་བླངས་བོད་དོན་ཞུ་གཏུག་ནང་ལོགས་ལ་ཞུགས་གནང་ཡ་དེ་སུ་ཡིན་པ་ཡིན་ནའི་གི་རེད་བ། ཆོལ་ཁ་དང་ཆོས་ལུགས་དང་རིགས་དང་ག་རེ་ཡིན་པ་ཡིན་ནའི་གི་སློབ་སྦྱོང་ཡོད་དང་མེད་དང་ལོ་ཆེ་ཆུང་དང་ག་ཡི་ཁྱད་པར་ལྟ་གྲུབ་ཀྱི་ཐོག་ནས་ཡིན་ནའི་ཁྱད་པར་མེད་པའི་ཐོག་ནས་བོད་པ་ཅིག་ཡིན་པའི་འདུ་ཤེས་ཐོག་ནས་སོ་སོའི་ངོས་ནས་དང་བླངས་བྱེད་ཐུབ་པའི་བོད་པའི་གི་ཞུ་གཏུག་སྒང་ལ་བྱས་ཏེ་གནས་སྟངས་ཆགས་ཀྱི་ཡོད་རེད། ད་ཡོད་ཙམ་པ་ལ་ད་རྩ་བའི་གི་ད་ང་རང་ཚོ་གི་དམ་བཅའ་དེ་ག་ལབ་ན་ས་གནས་ག་བ་ཡོད་པ་ཡིན་ནའི་གི་རེད་བ། ཚོགས་པ་སྐྱིད་སྡུག་ག་འདྲ་ཅིག་ཡིན་པ་ཡིན་ནའི་གི་འདི་ཚོགས་པ་འདི་གི་འདི་བོད་སྤྱི་པའི་ལ་ཕན་པའི་གི་ཚོགས་པ་ཅིག་ཡིན་པའི་གི་ངོས་འཛིན་པའི་ཐོག་ནས་ཨ་ནི་སོ་སོའི་ས་གནས་སྒང་ལ་ཅིག་བོད་དོན་གྱི་གནད་དོན་ཐོག་ནས་གང་ཅིའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཡ་ཅིག་གོ་རྟོགས་སྤེལ་ཐུབ་ཡས་དང་ཆབ་སྲིད་ཀྱི་རྒྱབ་སྐྱོར་འཚོལ་ཐུབ་ཡས། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་གི་བོད་པའི་སྤྱི་ཚོགས་ནང་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཐུབ་ཡས་ཡོད་པ་ཡིན་ནའི་རེད་བ། བསམ་བློའི་གི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་གི་ཡང་ཅིག་བོད་པ་སློབ་སྦྱོང་ ཚད་དང་ལྡན་པ་དེ་ཚོ་ཡིན་ནའི་གི་བསམ་བློའི་གི་གནས་ཚད་ཀྱི་ཐོག་ནས་ང་ཚོར་ཡང་རྒྱབ་སྐྱོར་བྱེད་ཐུབ་ཡ་དང་སུ་ཐུགས་ཕན་གསོས་ཐུབ་ཡ་ག་རེ་འདུག་དེ་ཙམ་པ་ལ་འདི་ཞུ་གཏུག་ཙམ་མ་ཡིན་པའི་གི་རེད་བ། ཕྱི་ལ་ཞུ་གཏུག་བྱས་ཙམ་མ་ཡིན་པར་བོད་པའི་སྤྱི་ཚོགས་ཁོ་རང་ཧྲ་ཏག་ཏག་རེད་བ། བཙན་བྱོལ་ལ་ཡོད་པ་དེ་ཚོ་ཧྲ་ཏག་ཏག་བྱས། འདི་ཧྲ་ཏག་ཏག་འདི་དོན་དག་སྒྲུབ་པའི་གཙོ་བོ་དེ་ག་ལ་བོད་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་ཐུབ་ཡ་ཅིག་རེད་བ། བོད་པ་བོད་ནང་ཡོད་པའི་རྒྱ་ཆེ་མི་མང་གི་ཚབ་ཅིག་ཡག་པོ་ཅིག་བྱེད་ཐུབ་ཡ་ཅིག་གཅིག་རེད། གཉིས་པ་དེ་ལ་ང་རང་ཚོ་གཞུང་འདི་བསྡད་ཡོད་རེད། དྷ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་འདི་ཡོད་ཙམ་པ་འདི་མཉམ་དུ་འབྲེལ་བ་བཟང་པོ་ཅིག་རེད་བ། གཅིག་སོ་སོ་ཐག་རིང་པོ་བསྡད་ཡོད་ཙམ་པ་འདི་ལ་ཕར་གཞུང་གིས་བསྟུན་ཤེས་བྱེད་པ་ཙམ་མ་ཡིན་པ་གི་སོ་སོའི་ངོས་ནས་དང་བླངས་ཐོག་ནས་གཞུང་ལ་བརྩི་བཀུར་བྱེད་ཡ་དང་མཐུན་རྐྱེན་སྦྱར་ཡ་དང་རོགས་བྱེད་ཡ་དང་རེད་བ། དེ་གཞུང་གི་ད་འདི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་འདི་ནུས་པ་སྐྱེད་སྲིང་བྱེད་ཐུབ་ཡ་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་གི་འདི་ནི་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་གྱི་ཡོད་ལགས། ད་ངས་བཀའ་འདྲི་ཞུ་བའི་མཐའ་མ་དེ་ལ་ད་གོང་ལ་ད་ལྟ་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་ཙམ་མ་ཡིན་པ་ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་གནས་ཡོད་ནའི་ད་བོད་པའི་གཞོན་སྐྱེས་ཡིན་པ་ཙམ་གྱིས་ད་ལྟ་འཛམ་གླིང་ནང་ལ་འཁྲུག་ཆ་དོད་པའི་དཀའ་ངལ་རེད། ད་ག་ནང་ཆབ་སྲིད་ཀྱི་དཀའ་རྙོག་མང་པོ་ཅིག་གི་ཁྲོད་ལ་བོད་ནང་གི་གནད་དོན་འདི་འབུར་དུ་ཐོན་ཡ་ཆེད་དུ་ཅིག་འགན་བཞེས་ཡ་དེ་ག་ཚོད་གལ་ཆེན་པོ་གཟིགས་ཡོད་ན་ཅིག་གཞོན་སྐྱེས་ཚོ་ལ་ཅིག་གསུང་ཡ་ཡིན་ན། ད་ང་རང་ཚོ་བོད་པ་རེད་བ། བོད་པ་དེ་སོ་སོའི་གི་རྩ་དོན་དེ་རྩ་ཆེན་པོ་རེད། དམིགས་བསལ་གྱི་བོད་ནང་ལོགས་ལ་ཛ་དྲག་གི་དཀའ་ངལ་ཆགས་བསྡད་ཡོད་དུས་ཙམ་པ་ལ་དེ་བས་ཀྱང་ང་ཚོས་ཀྱི་དེ་སྔ་ལས་ལྷག་ཅིག་བྱས་ང་ཚོས་ཀྱི་ཁུར་ལེན་དགོས། འགན་འཁུར་དགོས་པ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་མེད་པ་ཡིན་ན་རྩ་བརླག་ཏུ་འགྲོ་བའི་གི་མི་རིགས་རྩ་བརླག་འགྲོ་བའི་གི་གནས་སྟངས་ཅིག་ཀྱང་ཐུག་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་དང་ཤོས་དེ་ད་ནམ་རྒྱུན་ངས་ཞུ་བསྡད་ཀྱི་ཡོད། བོད་པ་སུ་འདྲ་ཅིག་ག་པར་བཞུགས་ཡོད་ནའི་ཀྱི་ཕ་མ་ཚོ་ཡིན་པ་ཡིན་ནའི་ཀྱི་སྤུ་གུ་ལ་སློབ་གསོ་ཡག་པོ་སྐྱོན། རེད་བ། ཕ་མ་ཚོ་ཡིན་ནའི་ཀྱི་སྤུ་གུ་ལ་ནང་ལ་བོད་སྐད་རྒྱབ་པས། རེད་བ། བོད་སྐད་རྒྱབ་དགོས་དེ་དཔེ་གལ་ཆེན་པོ། ཕྱི་ལོགས་ཕྱིན་ཚར་ན་སོ་སོའི་གི་ལུང་པའི་སྐད་དེ་ས་གནས་ཀྱི་ལུང་པའི་སྐད་དེ་རྒྱག་དགོས་བྱེད་ཀྱི་རེད། དེ་རང་དབང་ཡོད་མ་རེད་བ། ཡིན་ནའི་གི་ནང་གི་ཐེམ་པ་ནང་འཛུལ་ཚར་བ་ད་ཕར་ཚུར་བོད་སྐད་རྒྱབ་བྱས་བྱས་རྒྱག་དགོས་དེ་གནད་འགག་ཆེན་པོ་ཞིག་རེད། གང་ཡིན་ཟེར་ན་ང་རང་ཚོ་གི་སྟོབས་དང་ནུས་པ་དེ་བོད་ཀྱི་སྐད་དང་རིག་གཞུང་ཆོས་དེ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ང་ཚོས་ཀྱི་ནུས་པ་སྐྱེད་སྲིང་བྱེད་ཐུབ་ཡ་ག་རེ་འདུག་དེའི་ཐོག་ནས་ང་ཚོས་ཀྱི་གོམ་པ་མདུན་སྐྱོད་ག་རེ་བྱེད་ཐུབ་ཀྱི་འདུག་དེ་གཅིག་རེད་ཤག་དེ་ཙམ་པ་དེ་དང་ཙམ་མ་ཡིན་པའི་གི་ད་རེས་སང་ང་ཚོས་དང་བླངས་བོད་དོན་ཞུ་གཏུག་ལབ་དུས་ཙམ་པ་ལ་གཞོན་སྐྱེས་ཙམ་རེད་བསམ་བྱས་བྱས་ཕ་མ་ཚོ་ཡིན་ནའི་གི་གཞོན་སྐྱེས་ལ་གཅིག་བྱས་ཀྱི་རེད་བ། གཞོན་སྐྱེས་གཅིག་པོ་ཞིག་ལ་ང་ཚོས་བསམ་བློ་བཏང་བྱས་བྱས་འགྲོ་འདི་ཙམ་མ་ཡིན་པ་གི་ཕ་མ་ཚོ་ཡིན་ནའི་གི་སྤུ་གུ་ལ་ཅིག་སློབ་གསོ་རྒྱབ་བྱས་བྱས་རེད་བ། དེ་འདྲའི་གི་ཞུ་གཏུག་གི་ལས་རིམ་ནང་ལ་འཛུལ་དགོས་ཡ་དང་། འཛུལ་དགོས་ཡ་སྤུ་གུ་ཙམ་བཏང་ཙམ་མ་ཡིན་པ། རེད་བ། རྒན་པ་ཚོ་ཡིན་ནའི་གི་འདི་ནང་ལ་འཛུལ་ཞུགས་བྱས་བྱས་བྱས། རེད་བ། ཕ་མ་སྤུ་གུ་ལ་སློབ་གསོ་རྒྱབ་བྱས་སྤུ་གུ་ལ་ཡ་ཅིག་རོགས་སྐྱོར་བྱས་བྱས་འདི་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ཁ་སང་ཉེ་ཆར་ད་ཨོ་སི་ཀྲི་ཡ་ལ་འགྲོ་བ་ཡིན་ནའི་རེད། ད་ལྟ་སུའི་ཌེན་ལ་ལྟ་དུས་ཙམ་པ་ལ་སྤུ་གུ་ཁོང་ཚོ་སྙིང་རྗེ་ད་ཁོ་རང་ཚོ་ངོས་ནས་ཅིག་བློ་སེམས་བརྟན་པོ་བྱས་བྱས་རེད་བ། ཁོ་རང་ཚོ་ངོས་ནས་མ་བསྐུལ་དང་བླངས་ཐོག་ནས་ཡར་འཛུལ་ག་ཡོང་དགོས་པ་རེད། སྦྱང་ག་ཡོང་དགོས་པ་རེད། བྱེད་དགོས་བསམ་པའི་གི་བློ་རྩ་བརྟན་པོ་ཡོད་རེད་དེ། ཡིན་ནའི་གི་ཕ་མའི་གི་རྒྱབ་སྐྱོར་དེ་ཡང་ཅིག་མདུན་ལ་ཐོན་བྱས་མེད་པའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་དེ་ལ་ཕ་མའི་ངོས་ནས་ཡིན་གཅིག་མིན་གཅིག་འགན་འཁུར་དགོས་པའི་གི་གནས་སྟངས་ཆགས་ཀྱི་འདུག་བྱས་ཙང་ད་རིང་འདི་ད་ལྟ་རླུང་འཕྲིན་འདིའི་བརྒྱུད་བྱས་བྱས་རེད་བ། ཕ་མ་ཚོ་ཡིན་ནའི་གི་གཟིམ་ཤག་ལ་གཟའ་སྤེན་པ་ཉིན་མ་ལ་གཟིམ་ཤག་ལ་བཞུགས་མ་བསྡད་པ་བྱས་བྱས་སྤུ་གུ་ཚོ་ཕ་གིར་འགྲོ་དུས་ཙམ་སྤུ་གུ་མཉམ་དུ་ཕ་གི་ལ་སླེབས་བྱས་བྱས་ཁོང་ཚོ་ལ་སློབ་གསོ་རྒྱག་དགོས་ཡ་དང་ཁོང་ཚོ་ལ་ཅིག་ལྟ་སྐྱོང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་བྱས་བྱས་དེ་མ་འོངས་པར་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ལགས་ད་ཐུགས་བྲེལ་ཚ་བོ་ཡོད་རེད། ཡིན་ནའི་ང་ཚོ་བཀའ་འདྲི་དང་ལེན་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།